ད་དེ་ཚོད་དཔག་བྱས་ནས་ཞུ་བ་ཡིན་ན། ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལོ་10འི་རིང་ལ་སྲིད་འཛིན་གྱི་ཐུགས་འགན་བཞེས་རེད། ད་མ་འོངས་པ་ཁོང་སྲིད་འཛིན་གྱི་ལས་ཡུན་གསུམ་པ་དེ་འཁུར་བའི་ད་ང་ཚོ་ཉམས་ཞིབ་པ་དེ་ཚོ་གིས་ད་གཏན་འཁེལ་བའི་བཟོ་འདྲ་དེ་འདྲའི་གསུངས་བསྡད་ཡོད་རེད་བ། ད་ཡིན་ན་ཉི་མ་ཁ་ཤས་རྗེས་ལ་ང་ཚོ་དེ་གསལ་པོ་ཆགས་ཡོང་གི་རེད་བ། དེ་འདྲའི་བལྟས་ཡོང་དུས་འདས་པའི་གི་ད་ང་ཚོ་བོད་རང་གི་ཐོག་ལ་བསམ་བློ་བཏང་བ་ཡིན་ན། བོད་ཀྱི་ལས་དོན་ཐོག་གི་བཞུགས་མོལ་ཚོགས་འདུ་གི་དགོངས་དོན་རེད། ཨ་ནི་བོད་ནང་ལོགས་ལ་དངོས་སུ་ད་ལག་ལེན་བསྟར་དང་བསྟར་བཞིན་པའི་སྲིད་བྱུས་ལ་བལྟས་པ་ཡིན་ན། ང་ཚོ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ་དེ་ངས་དེ་ཚོ་ཁག་པོ་མེད་ན་བསམ་གྱི་འདུག་ཡིན་ན་ཡང་ད་ཅིག་རྒྱ་ནག་སྤྱི་ཡོངས་ཀྱི་ཅིག་མང་ཚོགས་རེད། རྒྱ་ནག་ནང་གི་ཤེས་ཡོན་པ་རེད། ཨ་ནི་དེ་ནང་བཞིན་གྱི་འགོ་ཁྲིད་ནང་ལོགས་ལ་ཡང་ཁོ་བསམ་ཚུལ་མ་མཐུན་པ་ཏན་ཏན་ཡོད་རེད་བ། དེ་འདྲས་ཀྱི་ཏན་ཏན་གྱི་ཅིག་འགྱུར་བ་འགྲོ་ཡོད་ན་ཡོད་རེད་པས་ཟེར་ན། ཏན་ཏན་གྱི་འགྱུར་བ་འགྲོ་ཡོད་པ་རེད། ཏན་ཏན་གྱི་འགྱུར་བ་དེ་འགྲོ་བའི་སྟབས་ཀྱིས་བོད་ཀྱི་ད་ལྟའི་གི་གནས་སྟངས་ཀྱི་ཐོག་ལ་སྲིད་བྱུས་ཟིན་པ་དེ་ལ་ང་ཚོ་འགྱུར་བ་ག་ཚད་འགྲོ་གི་རེད་ཟེར་ཏེ་ང་ཚོ་ད་ལྟ་ཤེས་ཚོད་ཐིག་ཡ་ཁག་པོ་ཞེ་དྲག་ཆགས་ཀྱི་འདུག་ད་མ་འོངས་པ་ང་ཚོ་རིམ་པས་ལྟ་ཡ་གནས་ཚུལ་ཆགས་ཀྱི་འདུག་དཔེར་ན་ལྷག་པར་དུ་ཁ་སང་སྲིད་འཛིན་ཞི་ཅིན་ཕིང་གི་དབུ་འབྱེད་ཀྱི་གཏམ་བཤད་ལ་བལྟས་པ་ཡིན་ན། ག་རེ་ཟེར་གི་རེད། རྒྱ་ནག་གི་ཁྱད་ཆོས་ལྡན་པའི་ད་སྤྱི་ཚོགས་རིང་ལུགས་དེ་ཚོ་འཛུགས་སྐྲུན་ཡར་རྒྱས་གཏང་དགོས་རེད་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་ཡ་དང་། ཨ་ནི་རྒྱལ་ནང་དང་ཨ་ནི་མཐའ་མཚམས་སྲུང་སྐྱོབ་ཀྱི་ཆེད་དུ་དམག་ཤུགས་ཀྱི་ནུས་པ་ཆེ་རུ་གཏང་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་ལབ་དགོས་རེད། ཀྲུང་དབྱང་གི་ད་དམག་གི་ཟེར་གི་རེད་བ། ད་ག་རེ་ཟེར་གི་རེད། དམག་ཤུགས་ཀྱི་རིང་ལུགས་དེ་ད་མུ་མཐུད་ནས་གནས་མ་གནས་ཟེར་ཡ་དེ་ང་ཚོ་དྲག་པོའི་གི་ད་དམག་ཤུགས་ལ་བརྟེན་དགོས་ཡ་འདྲ་བོ་དེ་འདྲ་བཤད་ཡོང་དུས། ད་ཞེ་པོ་ཅིག་ང་ཚོ་དེ་འགྱུར་བ་འགྲོ་ཡ་གི་གནས་སྟངས་དེ་ཁག་པོ་ཞེ་པོ་ཅིག་ད་མུ་མཐུད་ནས་སྲིད་འཛིན་མཁྲེགས་པོ་ད་སྲིད་ཇུས་མཁྲེགས་པོ་ཟིན་དགོས་ཡོད་པ་དེ་དཔེ་ཅིག་གསལ་པོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་ཡང་ད་ཁོར་ཡུག་དང་དེ་འདྲ་དེ་ཚོ་གི་གནས་སྟངས་ལ་བལྟས་ནས་ཁོ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་མི་སྲིད་པ་མ་རེད་བ། ཡིན་ན་ཡང་ད་ང་ཚོ་དེ་ཚོད་དཔག་བྱེད་ཡ་རང་རེད་མ་གཏོགས་པའི་ཁོ་ཅིག་ག་རེ་ཟེར་གི་རེད། དེ་ཐག་ཆོད་པའི་ཐོག་ནས་དུས་ཚོད་འདི་འདྲའི་དང་ཨ་ནི་ཅིག་རྣམ་པ་འདི་འདྲའི་ངོ་བོ་འདི་འདྲའི་གི་ཐོག་ནས་ང་ཚོ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ས་རེད་བསམ་བསམ་གི་ང་ཚོ་གི་ད་ལྟའི་ཆ་ལ་ང་ཚོ་ཚོད་དཔག་ཆུང་ཐིག་གི་ཡོད་མ་རེད། མ་ཐིག་པ་མ་ཟད་རྒྱལ་སྤྱི་གི་ད་ཉམས་ཞིབ་པ་དེ་ཚོ་བཤད་དགོས་ན་མ་འོངས་པ་ད་སྲིད་འཛིན་ཞི་ཅིན་ཕིང་ལས་ཡུན་གསུམ་པ་ཟིན་པའི་དུས་ཚོད་འདྲ་ཡིན་པ་ཡིན་ན། སྐབས་དེ་དུས་ད་རྒྱ་ནག་ནང་གི་གནས་སྟངས་མང་པོ་ཅིག་ལ་གདོང་ལེན་མང་པོ་ཅིག་བྱེད་དགོས་ཡ་གི་དཀའ་ངལ་མང་པོ་ཡོང་གི་ཡོད་པ་དེ་བཤད་བསྡད་ཀྱི་འདུག་བ། དེ་འདྲའི་དཀའ་ངལ་མང་པོ་ཡོང་བ་ཡིན་ན་ད་ང་ཚོ་བོད་དུ་ཁོ་ཚོ་ད་རང་བཞིན་གྱི་བཙན་བཟུང་འོག་ལ་ཡོད་པ་ཡིན་དུས་དེ་ཚོ་ཐོག་ལ་ངས་བསམ་བློ་བཏང་ཡ་ག་ཚོད་ཚོད་དུས་ཚོད་རག་གི་ཡོད་ན་བསམ་བསམ་གི་དེ་འདྲའི་གི་བསམ་བློ་འཁོར་ཡོང་གི་འདུག